མི་ཚེ་གསོན་པའི་རིང་དེ་ལ་ཨེ་ནི་མི་ཚེ་དོན་དང་ལྡན་པ་བྱ་དེ་དཔེ་གལ་ཆེན་པོ་རེད། འཆི་བའི་ཁ་ཐུག་གི་ཞབས་བརྟན་སྟོང་ཁྲི་འབུམ་བྱས་ནས་བསྒྲུབས་པ་ལས་གསོན་པའི་རིང་དེ་ལ་མི་ཚེ་ཕ་གི་དགེ་བའི་ཕྱོགས་དང་མཐུན་པ་ཞིག་གི་མི་ཚེ་ཞིག་བསྐྱལ། གཞན་ཕན་གྱི་བསམ་བློ་ཅིག་ཡོད་བསྡད་པ། དེ་འདྲའི་ཞིག་གི་ཐོག་ནས་མི་ཚེ་གཞན་ཕན་གྱི་ད་བྱ་བའི་ཐོག་ལ་ཡང་མི་ཚེ་བསྐྱལ་བྱས་བྱས་པ་ཡིན་ན། ད་འཆི་བའི་སྐབས་ལ་ཡང་སེམས་ཁྲལ་ཁྱོན་ནས་དགོས་ཡ་ཡོད་མ་རེད། མི་ཚེ་དགེ་དང་ལྡན་པ་བྱས་པ་ཡིན་ན། གསོན་པའི་རིང་དེ་ལ་ཡང་ད་ག་ཚོད་ཀྱི་ཅིག་དངོས་གནས་ཅིག་གི་དགེ་བ་དང་མཐུན་པའི་མི་ཚེ་བཟང་པོ་ཅིག་སྐྱེལ་མ་ཐུབ་པ་ཞིག་བསྡད་པ་ཡིན་ན། ཨེ་ནི་ཤི་བའི་ཁ་ཐུག་ལ་ཡང་འདས་མཆོད་ཞིབ་པོ་བྱས་པ་ཡིན་ནའི་ད་ཁག་པོ་ཁག་པོ་རེད་ད། རེད་བ། གལ་ཆེ་ཤོས་གསོན་པའི་རིང་དེ་ལ་ང་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད།